ཁོ་ན་ཚོ་གཙུག་ལག་ཁང་སྒོ་འགྲམ་ལ་ཨ་ཅག་ཟླ་བ་སྐྱིད་འཛོམས་ལགས་མཇལ་སོང་། ནི་གུས་མོ་ངོས་ནས་ཞལ་འདེབས་ཏོག་ཙམ་ཕུལ་བ་ཡིན། ཁོང་གིས་ཁོ་རང་གི་ཚོགས་པའི་སྐོར་གསུངས་པ་རེད། ཅིག་གསུངས་དང་། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཀའ་དྲིན་ཆེ། རྒྱལ་པོ་ཀུན་བཟང་ལགས་མཇལ་སོང་ད། གངས་ཕྲུག་སང་མགྲོན་ད་རོགས་པའི་སང་། ང་ཚོ་རོགས་པའི་སང་ལེན་ད་གངས་ཕྲུག་སང་། འབྲས་ཁུ་གཏོང་འདོད་འབྲས་ཁུ་ད་སོན་ལ། ཏུ་ད། འབྲས་ཁུ་གཏོང་ཚར་ཡིན། རོགས་པ་མཉམ་དུ་ས་སྐྱ་གོང་མ་ཚོ་མཇལ་ཁ་བྱུང་ཤག་གཙུག་ལག་ཁང་བྱོན། ང་ཚོ་ས་སྐྱ་གོང་མ་ཚོ་མཇལ་ཁ་བྱུང་། ཡ་ཡ། རོགས་པ་ཟ་ཁང་ཁ་ལག་ཟ་ས་ཡིན། ཨ་ནི་ས་སྐྱ་གོང་མ་ཚོ་མཇལ་ཁ་བྱུང་། ཆར་པ་ཞེ་པོ་བཏང་ནས། ཤི་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ས་སྐྱ་གོང་མ་རིན་པོ་ཆེ་མཇལ་བ། མགྱོགས་པོ་རྒྱུགས་གསུང་གི་ཁོང་ཚོས། མི་ཚང་མ་ལོ་མར་སླེབས་ཏེ། ལེས་ལེས་ལེས་པོ་ལ། དེ་པོ་རུ་ལ་མགྲོན་ཁང་མང་པོ་དང་། དྷ་རམ་ས་ལ་ལམ་ཁ། ད་ང་ཚོ་འགྲོ་བསྡད་ད། ཉི་གདུགས་གདོང་ཁ་བརྒྱབ་ནས་ཉི་གདུགས་གདོང་ཁ་ཞེ་པོ་བརྒྱབ་ད། ནས་མར་འགྲོ་དུས་སིང་སིང་ཁུག་ཁུག་ཞིག་ད་ཕལ་ཆེར་འདི་ན་བཞུགས་ས་རེད། ནོར་བུ་ཧའུ་སི། ནོར་བུ་ཧའུ་སི་ནང་སླེབས་སོང་། མགྲོན་ཁང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རིན་པོ་ཆེ་མཇལ་ཁ། མ་མགྲོན་ཁང་ཡག་པོ་ཞིག་འདུག་མགྲོན་ཁང་འདི་རྫིག་པོ་ཞིག་འདུག་ད། སྒོ་དེ་ཚོ་བོད་ཁང་ནང་བཞིན་བཟོས་ཤག་ཁོང་ཚོ་ནས་ཡར་འགྲོ་ཤག་ནས་ཡར་འགྲོ་ཤག་སྤང་འགྲིག་གེར་འདུག་སུ་ན་ཚོ། སྨུག་པོ་ཞིག་ཁམས་བཟང་། དེ་རིང་གྲོགས་མོ་མཉམ་དུ་ས་སྐྱ་གོང་མ་རིན་པོ་ཆེ་མཇལ་ཁ་འགྲོ་ཤག་ང་ཚོ་སུ་ཇཱ་སློབ་གྲྭའི་གྲོགས་མོ་ཞིག་ཐུག་སོང་ང་། སློབ་གྲྭ་ཆེན་མོ་གཅིག་པོ་རེད། ཀོ་ལེཇ། མོ་རང་ཟ་ཁང་མིང་ག་རེ། སྐུ་ཉིད་སྐུ་ངོ། གངས་ཕྲུག་ཟ་ཁང་ལ་ཕྱིན་པ། འབྲས་ཐུག་ཞིག་འཐུང་བ་ཡིན། དང་པོ་ཞུ་ན་སོང་། འབྲས་ཐུག་གནང་སོང་གྲོགས་མོ་ལགས་ཡིན། ད་ང་ཚོ་ད་ལྟ་ས་སྐྱ་གོང་མ་རིན་པོ་ཆེ་མཇལ་ལ་ཡོད། བང་འཇུག་གང་འགྲོ་འོན་ཏེ་ཤག་སྨུག་པ། ཁོ་ན་ཚོ་དྷ་རམ་ས་ལ་སྨུག་པ། ད་ཡར་འགྲོ་བསྡད་འདུག་ཁོ་ན་ཚོ། ད་འགྲོ་བསྡད་ད་གང་། རིན་པོ་ཆེ་མཇལ། རིན་པོ་ཆེ་མཇལ་སོང་། ཁ་ཁྲུབ་སྟོ། པང་འགྲིག་བསྡད་ཤག་སོང་ན་ཆུ། མཇལ་ཁ་བྱུང་། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཀའ་དྲིན་ཆེ། མཇལ་ཁ་ཞུས་ཚར་འདུག་ཁོ་ན་ཚོ་མཇལ་འདུག་ནང་། མཇལ་ཁ་གྲུབ་སོང་། ང་ཚོ་མར་ལོག་འགྲོ་འདོད་ཡོད། ཞི་བདེ་ཚོགས་ཁང་ནང་མཇལ་ཁ་གནང་གི། མཇལ་ཁ་གྲུབ་སོང་། ད་མར་ལོག་འགྲོ་འདོད་ཡོད། དེ་སྙིང་རྗེ་མོ་བཟོས་ཤག་ཁོ་ན་ཚོ། ཨོ་དེ་ཟེར་ཨ་ལེ། ཊི་བ་ལ་གོམ་པ་རྒྱག་འགྲོ་འདོད་ཡོད། ལྟད་མོ་ཡོད་རེད་ས། ལྟད་མོ་དང་ཞལ་ལག་དང་ལྟད་མོ་ཞིག་ལྟ་འགྲོ་འདོད་ཡོད། ད་ཆར་པ་ཞུ་བཏང་དེ་ཤི། ད་ཊི་བ་སླེབས་སོང་། ད་ལ་རྒྱབ་རླུང་རྒྱབ་བྱས་ཨ་མ་ཏག་ཏག་རེད། ཆུ་ལོག་དེར། ད་དེ་དེ་འདུག་ནང་ལོགས་ལ་འགྲོ་ཡ་མི་འདུག་དཀོན་མཆོག་མ་ཤི་ཆུ་ལོག་ལ་དེ་དེར། ཆུ་ལོག་ཊི་བི་སྒང་ལ་ལྟད་མོ་ལྟ་དེ་གློག་དེ་ག་དེ་མི་དཔེ་མང་པོ་ཕེབས་ཤག་ཨོ་ཁོ་ན་ཚོ་དེ་ཆུ་ལོག་དེ་དེར་ཤག་ནང་ལོགས་ལ་དཀོན་མཆོག་མ་ཤི་འགྲོ་ཆོག་མ་རེད་ས། ནི་ཕ་གི་ལྟད་མོ་ཊི་བི་སི་ཀི་རིན་སྒང་ལྟ་ཤག་བ་ཡ་ང་ལོག་འགྲོ། ང་ལོག་འགྲོ། པཱ་པཱ། ཊི་བ་ལ་རྒྱུན་རིང་པོ་ཞིག་ནས་སླེབས་སོང་། པིའུ་དེ། པིའུ། མེ་ཏོག་སྙིང་རྗེ་མོ་བཟོས་ཤག་ཟེར་གོ། ད་ང་ལོག་འགྲོ་ཡིན། པཱ་ལགས་མོག་མོག་ཞིག་ཟ་འགྲོ། ཀུན་དགའ་ཟ་ན། ཁ་ལག་གོ་ར་མ་སོང་། ཨོ་རྒན་བཀྲ་ཤིས་བདེ་ལེགས་རྒན། བོང་ཅ་ཚང་ཀ་ཞིག་ཁང་པ་ཞེ་པོ་རྒྱ་དེ་ཞིག་ཨ་མོ་མི་མང་ཞིག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ཊི་བ་འགྲོ་ས་ད་དེ་འཚང་ཁ་ཉུང་འགྲོ་ས། དེ་འཇི་འཚང་ཁ་ཨ་མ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 ། དེ་འདྲ་རེ་བཞིན་དམ་ས་ལ་འགྲོ་ཞིག་ཏོ། སྐྱིད་པོ་རེ་ཞིག་ཏོ། ཁ་ཁུ་སིམ་པོ་རེ་ཞིག་ཨ་མ་འགྲོ་སོ་རུ་མི་འདུག་ཨོ་ན་རེ་ཆུ། ནི་མ་ཨོ་སི་ལེ་སྟོ་ཁོ་ན་ཚོ། གོམ་པ་རྒྱབ་ནས་སླེབས་ཏེ་ཡོད། ཀུན་དགའ་བཟང་མོག་མོག་ཟ་ཆུ། སྨན་རྩིས་ཁང་དེ། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་རྡ་སྟེང་ཡན་ལག་སྨན་ཁང་དང་བྱམས་ཡིད་ཆེས་ཁང་། བཀྲ་ཤིས་བདེ་ལེགས། ང་ཚོ་ཀུན་དགའ་བཟང་སླེབས་ཚར་སོང་། འདི་ཁོང་ཚོ་ཚལ་ཏོག་ཤ་མེད་བཟང་ས་དེ། ཁ་སང་ང་རོགས་པ་མཉམ་དུ་གཅིག་ལེན་པ་ཡག་པོ་ཞིག་འདུག་དེ་རིང་ཡང་བསྐྱར་ཞིག་ཆུ་ཚ་པོ་ཞིག་ང་། ཨོ་ཤི་དཀའ་ལས་འདུག་ད། མོག་མོག་ཟ་བ་སོང་། ཤ་མེད་མོག་མོག་ཞིག་དང་ཇ་ཞིག་ང་ཡང་བཏང་རེད་ཤག་ཇ་སླེབས་སོང་། ཇ་འཐུང་འདོད་ཡོད། ཅི་ནི་མེད་ཀྱོག་ཀུན་དགའ་བཟང་ན། ཤ་མེད་མོག་མོག་ང་ཡང་འདུག་སྟེ། འདྲ་མི་འདྲ་ཟ་ཡ་མི་འདུག་ན་གི་འདུག་ཁོ་ན་ཚོ། མོག་མོག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་འདུག་རྐང་10། སི་པན་མ་འདྲ་གཉིས་འདུག་སྟེ། ཆུ་ཚན་མོག་མོག་ཟ་བསྡད་ཡོད་དོ། ཆུ་ཚན་མོག་མོག་ནི་པཱ་ལགས་མོག་མོག་ཤ་མེད། ཤ་མེད་བཟང་། ཤ་མེད་དེ་ཚོ་ཤ་མེད་བཟང་འགྲོ་ན་ཡག་ཤོས་ཤག་ད་རང་ཞོགས་ངའི་གྲོགས་མོས་འབྲས་ཐུག་ཅིག་སྤྲད་སོང་། ཨ་མོ་ཝེ། ཞིམ་པོ་ཞེ་པོ་བྱུང་སོང་། ཀུན་དགའ་བཟང་། Around 6:30. 6:30? Yeah. Okay, and you're going to Yeah, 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 yeah. ཚོ་མོག་མོག་ཟས་ཚར་ཡིན། མེ་རི་ཀོ་ཐུག་སོང་། ཨ་ནི་ད་ལྟ་གཙུག་ལག་ཁང་འགྲོ་བསམ་སོང་། ཆར་པ་ཆད་ཤག་སྐྱིད་པོ་ཞིག་འདུག་ཆར་པ་ཆད་ན། ནི་ནས་མར་ཞིག་འགྲོ་བསྡད་ཡོད། གཙུག་ལག་ཁང་སྐོར་ར་ཕྱིན། ཏེ། ད་ནས་མར་ཆེ་འགྲོ་དེ་ད། ད་ཉི་མ་ཤར་སོང་བས། ཆར་པ་ཆད་ཆེ། གནམ་གཤིས་ཡག་པོ་ཞིག་ཐོན་སོང་། ཆར་པ་མ་བབས་ན་སྐྱིད་པོ་ཞིག་འདུག་ཡར་མར་འགྲོ་ནས། ཆར་པ་བཏང་ན་དཀའ་ལས་ཞིག་འདུག་ད་འོ་ནས། འཚང་ཁ་ཚ་ཞིག་རེད་དེ་མོ་ཊ་མང་ཞིག་འདུག་གོམ་པ་ཟེར་རྒྱག་ས་མི་འདུག་ས་ལ་ཚོང་ཁང་གསར་པ་ཞིག་སླེབས་ཤག་ཉི་མ་ཐུག་མྱོང་མེད་ཀྱང་ཅི། དེ། དྷ་རམ་ས་ལ་ཉི་མ་ཤར་སོང་། ཉི་མ་གཉིས་སླེབས་སོང་། ད་ཉི་མ་དེ་རིང་ཆུ་ཤར་སོང་། དེ། ཤར་སོང་། ཤི་ནས་ཆེ། ཁྱོད་ལ། གོམ་པ་རྒྱབ་འགྲོ་བསྡད་འདུག་ཁོ་ན་ཚོ། དྷ་རམ་ས་སྐད་གྲགས་ཆེ་བའི་གནམ་ནས་འགྲོ་ཡ་དེ། ང་འགྲོ་བསྡད་དེ། ཨོ་དང་པོ། འཁྲུངས་སྐར་ལྟ་ན་མི་འཛོམས་ས་དེ་ལྐོག་ཞུ་ཤག་ད། ནམ་རྒྱུན་ཁོང་ཚོ་སྒོར་གཞས་འཁྲབ་ས་དེ་ཡིན་ཟེར། དེ། སྐོར། ང་ཚོ་ཉི་མ་ཡག་པོ་ཤར། གནམ་གཤིས་ཡག་པོ་ཞིག་འདུག་ཨ་ནི་གླིང་སྐོར་སླེབས་ཡོད་འདུག་གླིང་སྐོར་གྲུབ་སོང་ན་གཙུག་ལག་ཁང་འགྲོ་ཡ་ཡིན། གླིང་སྐོར་སྐྱིད་པོ་ཞིག་འདུག་ཉི་མ་ལས། བྱིའུ་སྙིང་རྗེ་མོ་ཞིག་འགྲོ་དེ་ཞིག་རྨ་བྱ་རེད་ག་རེ། ཨ་ལེ་ལེ། སྙིང་རྗེ་མོ་ཞིག་འགྲོ་དེ་ཞིག་རྒན་ལགས་ནི་མང་པོ་ཐུག་སོང་བྱས་སོང་། སྐྱིད་པོ་ཞིག་འདུག་དེ་ཞུ་ཡ་ནས་མ་ཡུལ་ལྗོངས་ཡག་པོ་ཞིག་འདུག་ང་ཚོ་ཆར་པ་མ་བརྒྱབ་ན་སྐྱིད་པོ་ཞིག་འདུག་ད། དྷ་རམ་ས་ལ་སླེབས་ནས་དངོས་གནས་སྐྱིད་པོ་ཞིག་འདུག་བསམ་བསམ་ཞིག་འདུག་ཡུལ་ལྗོངས་སྲིད་ད། སྐོར་ལང་ག་ཨ་མོ་དར་ལྕོག་ཞིབ་ཞིག་ག་ན་ཞིག་སྤྲི་པ་རྐུབ་བཀྱག་ག་བསྡད་བསྡད་ལས་ད་གླིང་སྐོར་དང་གཙུག་ལག་ཁང་ཕྱིན་ན་སྐྱིད་པོ་འདུག་ཁོ་ན་ཚོ། ང་མ་ལས་ཡིན་རྒྱུ་མཚན། གླིང་སྐོར་དུ་འགྲོ་ཡ་རག་མ་རེད་བསམ་སོང་། ཆར་པ་བཏང་སོང་ཨ། དེ་ཅི་ཧོབ་ད་ཆར་པ་ཆད་སོང་། མགྱོགས་མགྱོགས་གླིང་སྐོར་ལས། ཨ་ནི་སྐུ་ཞབས་ལགས་དང་སྤོ་ལགས་རྨོ་ལགས་མང་པོ་མཇལ་སོང་། དགའ་པོ་བྱུང་སོང་། ཝའོ་སྙིང་རྗེ་སོང་། ཅུང་སྐྲག་མོ་འདུག་ཡ་སྐྲག་མོ། ཉི་མ་རྟག་པར་གནམ་གཤིས་འདྲ་སྟོན་ན་དགའ་ལ། ཡིན་ཆུང་ཡག་པོ་ཞིག་ཞུ་ཙ་དེ་ནས་ཡང་བརྙན་ཐུང་ཞིག་བརྒྱབ་ན། ད་གླིང་སྐོར་འགྲོ་ཚར་ཡིན། ཁོ་ན་ཚོ་ཡུལ་ལྗོངས་ལྟ་དེར་ཞིག་ནས་མ་ཞིག་ཏིས་ཤིག་ཉི་མ་ཆ་གཏོང་ཞིག་འདུག་འདི་མི་འདུག་སྒོ་བརྒྱབ་ཚར་ཞིག་སྒོ་བརྒྱབ་ཤིག་སྙིང་རྗེ་ཞིག་འདུག་སྐོར་ར་སྐྱོན་སོང་ཞིག་མ་ནི་ལ། མ་ནི་ལ་ལས་ཐོག་ཞིག་མ་ནི་ལ། རི་སྙིང་རྗེ་ཞིག་འདུག་སྤྲིན་པ་ཆེ། བུ་མོ་དེ་དུག་ལོག་སྙིང་རྗེ་མོ་ཞིག་གོན་ཞིག་མོ་རང་ལེན་པ་ཞིག་འདུག་ཨོ། སྙིང་རྗེ། གླིང་སྐོར་ལང་ག་གླིང་སྐོར་ལང་ག་སྙིང་རྗེ་མོ་ཞིག་བཟོས་ན་ཞིག་མ་ནི་པའི་མེ་འོ་མ། ཨེ་ཧོ་བཤད་མ་ཤེས་པའི་ཚོར་སྣང་ཞིག་འདུག་སྐྱིད་པོ་ཞིག་འདུག་གླིང་སྐོར། སྤྲི་པ་མ་བསྟན་གླིང་སྐོར་ལེན་ཡག་པོ་བྱུང་ཤག་ཁོ་ན་ཚོ། ཇ་འཐུང་ག་སླེབས་འདུག་ཇ་སྐད་གྲགས་ཆེན་པོ་ཞིག་རེད་དེ། གཙུག་ལག་ཁང་འགྲོ་འདུག་ཁོ་ན་ཚོ། ཁོ་ན་ཚོ་གཙུག་ལག་ཁང་སྒོ་འགྲམ་ལ་ཨ་ཅག་ཟླ་བ་སྐྱིད་འཛོམས་ལགས་མཇལ་སོང་། ཨ་ནི་གུས་མོ་ངོས་ནས་ཞལ་འདེབས་ཏོག་ཙམ་ཕུལ་བ་ཡིན། ཁོང་གིས་ཁོ་རང་གི་ཚོགས་པའི་སྐོར་གསུང་གི་རེད་ཅིག་གསུངས་དང་། ང་ཚོ་གི་ད་ལྟ་སྤྱིར་བཏང་ང་ཚོ་ཁྱེད་ལ་གུས་མོ་མི་མང་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཚོ་གི་ཡུ་ཊུབ་དེ་ཡིན་DK Animal Care རེད། སྤྱིར་བཏང་ང་ཚོ་སེམས་ཅན་ཉམ་ཐག་ལ་རོགས་པ་དང་ཁོ་ཚོ་གི་ནད་པ་དང་ཚོ་ཡར་འགྲོ་དགོས་རེད། ཨ་ནི་ཨ་མ་སྤུ་གུ་མེད་རྒྱུ་དང་ཚོ་ང་ཚོ་གི་ཡར་འགྲོ་ཁོ་ཚོ་ལ་ཁ་ལག་དང་སྨན་བཅོས་གནང་དགོས་རེད། ཨ་ནི་སྤྱིར་བཏང་ཁྱི་ལ་ད་སྤྱིར་བཏང་འགྲོ་སོང་ཆེན་པོ་འདུག་རེད། ཨ་ནི་ཡིན་ན་ཡང་ང་ཚོ་གི་ད་མི་མང་རྣམས་ཀྱི་ད་རྒྱབ་སྐྱོར་གནང་ན་ང་ཚོ་མུ་མཐུད་ནས་དེ་ལས་ཀ་དེ་མུ་མཐུད་ནས་བྱེད་ཡིན། ལགས་སོ་ལགས་སོ། ཨ་ནི་ཁོང་དེ་གཙུག་ལག་ཁང་སྒོ་འགྲམ་བཞུགས་ཤག་ཁྱེད་རང་ཚོས་མང་ཉུང་མེད་པའི་ར་སེམས་པས་ཁྱེར་ར་ཨ་ཅག་ལགས། ཨ་ནི་སེམས་པས་ཁྱེར་བྱས་ཏེ་ཁྱི་ལ་དགའ་པོ་ཡོད་ན་དམིགས་བསལ་ཁྱི་དེ་ང་ཚོའི་གྲོགས་པོ་ཡག་ཤོས་རེད་བ། ཁྱི་ལ་དེ་ཡག་པོ་འདུག་སེམས་ཅན་སྙིང་རྗེ། ཁོ་སྙིང་རྗེ། ཁོ་རང་ཁ་སྤྲད་མ་ཤེས་ན་ཁོ་རང་གི་སེམས་པ་གི་ད་སྨོན་ལམ་རྒྱག་འོ། རེད་རེད། འདི་ལ་སུ་འདུག་རེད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 ། དངོས་གནས་ཡིན་ཟེར་བ་ཡིན་ན། རེད་རེད། ཁོ་རང་གིས་ད་ང་ཚོ་གི་སྤྱིར་བཏང་བྱ་མོ་འགྲོ་ཤེས་ན་ཁོ་རང་གི་ཁོ་རང་རང་བཞིན་གྱི་གླེང་ཡོད་ཁོ་རང་སྙིང་རྗེ། རེད་རེད། ལགས་སོ། ཁྱེད་རང་ཚོགས་པ་མོན་གྷོ་འགྲོ་ཡོད་ར་གཞིས་ཆགས། མོན་གྷོ་གཞིས་ཆགས་ཡོད་རེད། ལགས་ལགས། ཨ་ནི་ཁྱེད་རང་ཚོས་གླིང་སྐོར་དང་གཙུག་ལག་ཁང་ཕེབས་དུས་ཙམ་པས་ཨ་ནི་དེ་ཨ་ཅག་ལགས་དེ་བཞུགས་བཞུགས་ཤག་ཨ་ནི་སོ་སོ་སེམས་པས་ཁྱེར་བྱས་རོགས་རམ་ཏིས་ཏིས་གནང་རོགས་གནང་། ཨ་ནི་འོང་རྒྱ་རེད་ཤག་ལགས་སོ། ཨ་ནི་ཐུགས་རྗེ་ཆེ། ལགས་སོ། སུ་ཞུ་ཞུ། མེད་མེད། དེ་བཞུགས་ཤག་ཁོ་ན་ཚོ། ནི་ང་རང་ངོས་ནས་ཏིས་ཕུལ་བ་ཡིན། མང་པོ་མེད་ནི། ཚོ་རྡ་རམ་ས་ལའི་ར་མི་དཔེ་མང་པོ་ཐུག་ཡོད་འདུག་སློབ་གྲྭ་གཅིག་པ་དང་། སློབ་གྲྭ་གཅིག་པ་བ་ད་མང་ཆེ་ཆེ། སྐྱིད་པོ་རེད་ཤག་གཙུག་ལག་ཁང་འགྲོ་འདོད་ཡོད། གཟིགས་མོ་སྐྱོན་ན་ནང་འུ་ཆ་ཚ་ཞིག་གླིང་སྐོར་ཕྱིན་སྐྱིད་པོ་ཞིག་བྱུང་། གཙུག་ལག་ཁང་སྒོ་སྐྱོན་ཚར་ཤག་ཁོ་ན་ཚོ་ད་ནང་ལོག་རྒྱལ་པོ་ཀུན་བཟང་ལགས་མཇལ་སོང་ད། ཁོ་ན་ཚོ་མགྲོན་ཁང་སླེབས་ཚར་སོང་། གཉིད་ཁུག་བསྡད་ཡིན། ཚང་མ་ལོ་གཟིམ་འཇག་སྤྲོ་པོ་གནང་གོ། བརྙན་ཐུང་འདི་གསན་གཟིགས་གནང་བ་ཐུགས་རྗེ་གནང་། རྡ་རམ་ས་ལ་གུས་མོའི་བརྙན་ཐུང་གཟིགས་མཁན་མང་པོ་ཞེ་པོ་ཅིག་མཇལ་སོང་། གསར་འགྱུར་ཡག་པོ་བཤད་ཀྱི་གསུང་གི། ཨ་ནི་རྗེས་ལ་མུ་མཐུད་བྱས་བཟོ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཁྱེད་རང་ཚོ་རྒྱབ་སྐྱོར་གནང་ཙང་གུས་མོ་ལ་ནི་སེམས་ཤུགས་འཕར་མ་ཞིག་སྐྱེ་གི་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་ཚོའི་གཞས་པ་གྲགས་ཅན་ཀུན་བཟང་ལགས་མཇལ་སོང་། ཀུན་བཟང་ལགས་ང་ཚོ་སློབ་གྲྭ་ཆེན་མོ་གཅིག་པ་བྱས། གོ་པ་པོ་གཅིག་པ་རེད། གྲོགས་པོ་རྙིང་པ། དགའ་པོ་ཞེ་དྲག་བྱུང་སོང་། གཟིམ་འཇག་སྤྲོ་པོ་གནང་གོ།